ང་ཕ་ཡུལ་ཁྱུང་ལུང་ཞང་ཞུང་ཡིན། ངའི་མིང་ལ་ནི་བསྟན་འཛིན་སྒྲོལ་མ་ཟེར་གི་ཡོད། ང་ལོ་84། བོད་ས་ཆ་ཤོར་སྐབས་སུ་ང་ལོ་25། སྔོན་མ་རྒྱ་མི་གིས་སྡུག་བཏང་བྱུང་། སྡུག་ཅག་མང་པོ་ཞིག་ང་བཙོན་ལ་བཏང་ཅིག་ཞུས་བྱས་བྱུང་། དེ་ང་ཤོར་ཐུབ་སོང་། དེ་ནས་སྡུག་པོ་མང་པོ་མྱངས་བྱུང་། ཕ་མ་གཡུག་གང་ག་དེ་འདྲ་ཤོར་ཡིན། རྒྱུ་བརླག་ཕ་མ་བརླག་གང་ག་བརླག་དེ་མིའི་ལུང་པར་སྡུག་པོ་མང་པོ་མྱངས་ཡིན། དེ་ནས་སྡུག་པོ་མྱངས་ནས་དེ་ནས་རྒྱ་གར་སིན་དུ་ཟེར་མཁན་འོ་ས་ལུང་པར་ལོ་3་བསྡད་ཡིན། སྡུག་པོ་བྱུང་། ཚད་པ་ཚ་བོ་དང་མི་མང་པོ་ཤི་སོང་། དེ་ནས་དེ་ན་ཨུ་རི་ས་ལ་བརྫངས་བྱུང་། ཨུ་རི་ས་བརྫངས་ནས་ནི་ལུང་པ་མཐའ་འཁོབ་མི་ལྕེབ་རང་བསྡད་ས་རེད་ཤག་ཟ་རྒྱུ་མེད་འཐུང་རྒྱུ་མེད། ང་རང་རྒྱན་ཆ་དེ་ཚོ་དེ་བ་བཙོང་ཟ་ནས་བསྡད་ཡིན། དེ་ན་ཡར་ཨུ་རི་ས་ས་ཆ་གཡུགས་ནས་རྒྱ་གར་མུན་ན་གླིང་ལ་ཕྱོགས་སོང་ཡིན། ལམ་བཟོ་ལ། ལམ་བཟོ་ལ་ལོ་6་ལྔ་དྲུག་ཅིག་བསྡད་ཡོད། དེ་ན་ང་སུད་སི་གི་མི་ལེན་མཁན་སླེབས་སོང་། ངས་ལུང་པར་འགྲོ་ཡིན་ནས་འགྲོ་ཡིན་ལབ། དེ་ང་སུད་སི་ལུང་པར་སླེབས་སོང་། ད་ལྟ་སྐྱིད་པོ་ཡོད། ད་ང་དཀའ་ངལ་དེ་འདྲ་འཕྲད་ན་ང་ཆོས་དེ་གཡུགས་མེད། ཆོས་དེ་བས་ང་བླ་མ་དང་ཆོས་ལ་སྐྱབས་བཅོལ་གྱི་ཡིན། ང་དཀའ་ངལ་དེ་འདྲ་འཕྲད་ནས་རྒྱ་མི་གི་སྡུག་ཅག་ང་ལ་དེ་འདྲ་བྱས་བྱུང་། ང་བཙོན་ལ་བདག་འགྲོ་འདུག་དེ་ང་ཤོར་ཡིན། རྒྱ་མི་གི་སྡུག་བཏང་བཏང་བཏང་ནས་མི་རྡུང་བཅུག་མི་ལབ་དགུ་ལབ་ལབ་བཅུག་དགོན་པ་བཤིག་གང་ག་བྱས་སོང་། སྡུག་པོ་མྱངས་མྱངས་ཡིན། ཁྱེད་སྡུག་པོ་ག་འདྲ་མྱོང་། ང་ཕ་མ་བརླག་སྤུན་ཀྱག་བརླག་རྒྱུ་བརླག་མི་ལུང་པ་ལ་དྲངས་པ་འདི་སླེབས་སོང་། དེ་རྒྱ་མི་གི་སྡུག་བཏང་ན་རྒྱ་མི་གི་ག་རེ་བྱེད་ཡོད། མི་སྡུག་པོ་གི་ཆུ་ལ་མཆོང་། ཁ་ཤས་རང་རང་བསད། མཐོང་ཨམ་ཅོག་ཚོར། མིག་མཐོང་། དེ་འདྲ་སྡུག་པོ་མྱངས་མྱངས་ཡིན། སྡུག་པོ་མང་པོ་མྱངས་ན་ཤི་མི་འདུག་ཨ། ང་ད་ལྟ་སུད་སི་སླེབས་འདུག་ཨ། སྡུག་པོ་མྱངས་སྟངས་ལྟ་ན། རྒྱ་མི་གི་སྡུག་བཏང་སྟངས་ལྟ་ན། འདི་ཐུབ་ན་ཅང་མེད་རེད། ས་ཆ་གང་ག་ཁུག་གི་མི་གཅིག་དགུ་གཅིག་ལོག་ས་ལོག་དགོན་པ་གང་ག་བཤིག་ས་བཤིག་མི་ཡག་གང་ག་མེད་པ་བཟོས། རྡུང་བཅུག་རྒྱ་མི་ཁྲིམས་འདྲ་ཅིག་འཛམ་བུ་གླིང་ལ་སྡུག་ཅག་མི་འདུག་དེ་འདྲ་ཁྲིམས་སྡུག་ཅག་དང་དེ་འདྲ་འཛམ་བུ་གླིང་ག་བ་མནོ་བསམ་བཏང་ན་དེ་འདྲ་ཁྲིམས་སྡུག་ཅག་རྒྱ་མི་ཁྲིམས་སྐྱོང་རེ་ངན་པ་སྡུག་ཅག་དང་། ཆོས་མེད་པ་བཟོས། ཁོའི་ལུང་པ་མ་རེད་བ། ཡིད་བཞིན་ནོར་བུ་སྡུག་ཅག་རེད་ཟེར། ཡིད་བཞིན་ནོར་བུ་སྡུག་ཅག་ཅི་ཡང་བྱས་བཞག་བཞག་མེད། ཁོང་བཀའ་དྲིན་ཆེན་པོ་ཡིན། རྒྱ་རུ་ཁོ་བོད་པའི་ཆོས་དེ་བསྣུབ་རྒྱུ་བྱུས་མཁན་ཡང་ཞིག་བསྣུབ་ཐུབ་ཀྱི་མ་རེད། བོད་པའི་ཆོས་ཡར་འོང་གི་རེད། དཀོན་མཆོག་བཀའ་དྲིན་ལ། རྒྱ་རུ་ཁོ་ད་བོད་པའི་ཆོས་དེ་རྩ་མེད་བཏང་དགོས་བསམ་པ་མ་གཏོགས་ཁོ་ལ་བསམ་པ་མི་འདུག་དགོན་པ་གང་ག་བཤིག་སོང་། སྐུ་ཞབས་གང་ག་སྐུ་ཞབས་བསྡད་བཅུག་མ་སོང་། ང་རང་མིག་མཐོང་གང་ག་བྱས་སོང་། དེ་འདྲ་སྡུག་པོ་མྱངས་ན་སོ་ངས་ད་ལྟ་མི་ཚེ་དེ་ཕུད་ཡིན། ད་ལྟ་སུད་སི་སླེབས་ན་ངས་ཨོ་སོ་འདུག་སྐྱིད་པོ། ངས་བོད་པའི་ཆོས་དེ་ག་རེ་ཡིན་ཟེར་ན་བོད་པའི་བླ་མ་དང་ཆོས་སྐུ་ཞབས་གང་མང་ཙེ་བཀའ་དྲིན་ཆེན་པོ་ཡིན། སོ་རེ་བསོད་ནམས་ཆེ་ཨ། སྐྱིད་པོ། སེམས་བདེ་ཨ། ཁོ་རྒྱ་རུ་ཁོ་མེད་པ་བཟོས་སོང་། ཁོ་མ་ན་དེ་འདྲ་ཁྲིམས་ལུགས་ངན་པ་འཛམ་བུ་གླིང་ལ་མི་འདུག་འཛམ་བུ་གླིང་གང་ག་ངས་བོད་པ་རྒྱབ་སྐྱོར་བྱེད་རོགས། མིག་ལྟ་རོགས། ངས་བོད་པ་བདེན་པ་རེད་མ་རེད་སྐད་ཆ་བཤད་སྟངས་དེ། ཁོ་གིས་ག་རེ་བྱས་འདུག་བ་མ་བྱས་འདུག་བ། འཛམ་བུ་གླིང་གང་ག་འཛམ་བུ་གླིང་གང་ག་ངའི་རྒྱབ་ལངས་རོགས་སྐུ་མཁྱེན་ཆགས་སོང་། ངའི་ཡིད་བཞིན་ནོར་བུ་གང་མ་མཛད་ནོར་བུ་རང་ཡིན། སྐུ་དྲིན་ཆེན་པོ་ཡིན། ཁོ་གིས་སྡུག་ཅི་ཡང་བཏང་མེད། ཁོ་སྡུག་ཅག་རེད། ཁོ་རྒྱ་རུ་དེ་བཤད་བྱུང་། ཁོ་མི་སྡུག་ཅག་རེད། སྡུག་ཅག་ཅི་ཡང་བྱས་བཞག་ཡ་མེད། སྐུ་མདུན་ཡིད་བཞིན་ནོར་བུ་ད་སྐུ་ཚེ་རིང་པོ་ཤོག་བོད་རང་བཙན་ཐོབ་པ་ཤོག་སྨོན་ལམ་ཡིན། རྒྱ་མི་མི་མང་ལ་སྨོན་ལམ་རྒྱག་དམོད་མོ་རྒྱག་དགོས་མེད། ཁུ་རྒྱ་མི་མཚོན་ཆ་དེ་གང་ག་རུལ་ཆག་འགྲོ་གི་རེད། དེ་ངའི་སྨོན་ལམ་ཡོད། ངའི་གུ་རུ་རིན་པོ་ཆེའི་ཆོས་ནང་ལ་འདུག་ཁོ་ལས་འབྲས་འཁོར་གི་རེད། བོད་མི་དེ་དྲང་པོ་ཡིན། ཆོས་པ་ཡིན། རྒྱ་རུ་ཁོ་ཅང་བྱེད་མེད། སྡུག་རུ་ངག་ལས་ལབ་གི་མེད། དེ་རང་ཡིན་ད་ངའི་སྐད་ཆ། ཕ་མ་ཤ་མ་སླེབས་ཏེ་སླེབས་རེད། སྡུག་པོ་དཔེ་མྱངས་འདུག་རྒྱ་མི་གི་ད་རྒྱུ་ཕྱུག་པོ་རེད་བ། ཕ་མ་ཟིན་ལ་ག་ལ་དེ་མི་གང་ག་ད་ཅི་ད་ཁྱེད་རང་ཤོར་ན་མ་ན་འོང་གི་མི་འདུག་རྒྱུ་ཕྱུག་པོ་མི་ལ་རྒྱ་མི་གི་དེ་ངོ་རྒོལ་བྱེད་དགོས་རེད་བ། རྒྱུ་མེད་གི་ངོ་རྒོལ་བྱེད་བཅུག་དགོས་རེད། འཕྲོག་དགོས་རེད། སྟེར་དགོས་རེད་ཁུ། བོད་ནས་ཤོར་དགོས་རྒྱུ་མཚན་རྒྱ་མི་གི་ང་ལ་ག་རེ་སྡུག་ཅག་ལ་ང་བླ་མ་ལ་ཁ་བཏང་དགོས། ང་དེ་བཏང་མེད། མི་དཔོན་པོ་ལ་ཁ་བཏང་དགོས་རེད། བཏང་དགོས་རེད། སྡུག་ཅག་ཡིན་ཟེར་དགོས་རེད། ང་དེ་ལབ་གི་མེད། ལབ་དགོས་དོན་དག་མི་འདུག་ཡིད་བཞིན་ནོར་བུ་སྡུག་ཅག་བྱེད་ཤག་ཤག་མེད། མགོའི་དཔོན་པོ་སྡུག་ཅག་བྱེད་ཤག་ཤག་མེད། ལུང་པ་སྐྱིད་པོ། ཟ་རྒྱུ་འཐུང་རྒྱུ་མོད་པོ། མི་ཡག་པོ། དེ་གང་ག་རྒྱ་རོགས་ཀྱིས་མེད་པ་བཟོས་སོང་ད། ད་ངའི་གཞོན་སྐྱེས་གང་ག་བུ་བུ་མོ་གང་ག་ལ་བོད་ཡིག་དང་བོད་སྐད་བརླག་མ་བཅུག་བོད་རང་བཙན་དོན་དག་ལ། དེ་བསླབ་བྱ་རྒྱག་གི། ཆོས་ཟེར་མཁན་དེ་བྱིན་རླབས་ཆེན་པོ་ཞེ་པོ་རེད། ཆོས་དེ་བསྒྲུབ་ན་ཟ་རྒྱུ་འཐུང་རྒྱུ་ན་རྒྱུ་མེད་པ། ཆོས་དེ་བྱིན་རླབས་ཀྱི་དེ་འདྲ་ཡོང་གི་ཡོད་རེད། ཁྱེད་རང་ཆོས་སྒྲུབ། ང་རང་ཆོས་སྒྲུབ་ནས་སུ་འདི་འདྲ་མི་ཚེ་ཕུད་འགྲོ་གི་འདུག་བླ་མ་འོ་ཙེ་བསྟེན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 ་ཆོས་སྒྲུབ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 ་ཆོས་ཉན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 ། ངའི་སྤུ་གུ་ལ་ཁ་རག་བཏང་བཏང་ནས་དེ་བཅུག་གོ། བོད་སྐད་བརླག་ཆོག་གི་མ་རེད། ཡི་གེ་ཤེས་དགོས་རེད། བོད་ཡིག་ཆོས་རྩ་ཆེན་པོ་རེད། ཆོས་བསླབ་དགོས་རེད། ངའི་སྤུ་གུ་གང་ག་ད་ལྟ་དེ་འདྲ་ལབ་རྐྱང་བྱེད་དགོས། ད་ལྟ་ང་རང་གི་བུ་བུ་མོ་གཉིས་ཡོད། དཔེ་མ་སྲིད་ཆོས་ཡག་པོ། བོད་ཡིག་བྲི་རྒྱུ། ཉམས་ལེན་ཡག་ཆོས་ལ་ཟབ་རེ་ཟབ་ཚད་ཉམས་ལེན་བྱེད་ཀྱི་ཡོད་རེད། ནང་འོ་ཆོས་ལ་སྒོམ་ཉམས་ལེན་ཆོས་ཚིག་མཐོན་པོ་དང་དམའ་བོ་མང་པོ་ཁྱད་པར་ཡོད་པ། དེ་གང་ག་དེ་ནས་ང་རང་གཅོད་བཏང་དེ་འདྲ་བྱེད་དགོས། ཁོ་ཨ་གཅོད་བཏང་རྒྱུ་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། ང་རང་བུ་ཆོས་བྱེད་ན་ཆང་འབུམ་ཐོན། ད་ལྟ་ལས་ཀ་བྱེད་བྱེད་ལ་ལུང་པ་ཡག་པོ་རེད་བ། ད་མདང་དེ་རིང་མན་འདྲ་ལ་ཧ་ལམ་གོ་དགོས་ཚར་འགྲོ་རེད། ང་རང་བུ། དེ་བུ་མོ་གཅིག་ལོ་25། མོ་ཆང་འབུམ་ཐོན་ཚར་རེད། རྩ་བའི་བླ་མ་ནི་སྒར་ཆེན་རིན་པོ་ཆེ་རེད། ང་རང་གི་ཆོས་ཞུ་ས་ནི་མི་གང་ག་ཧ་གོ་གི་རེད། ངའི་རྩ་བའི་བླ་མའི་མིང་ལ་ནི་རྐྱང་ཚ་རིན་པོ་ཆེ་གསུང་གི་རེད། རྐྱང་ཚ་རིན་པོ་ཆེ་ཧ་མི་གོ་མི་མེད་རེད། མངའ་རིས་ཕྱོགས། དཔེ་བླ་མ་རྩ་ཆེན་པོ་ཅིག་གྲུབ་ཐོབ། ད་ལྟ་ང་པར་ཡོད་འདི་ནང་འདུག་བ་ཡོད་རེད། དེ་གི་ང་ཆོས་འདི་བྱེད་དགོས་རེད། འདི་བྱེད་དགོས་རེད། འདི་བྱེད་དགོས་རེད། འདི་བྱེད་དགོས་རེད་གསུངས་བཞག་རེད། དེའི་མཚམས་ལ་ལྕང་སྟོད་རིན་པོ་ཆེ་ཨ་མི་རི་ཀ་ལ་བཞུགས་རེད། ཕྱི་རྒྱལ་ལ་ཆོས་ཞེ་པོ་གནང་འདུག་ཁོང་ངའི་རྩ་བའི་བླ་མ་ཡིན། ཆོས་སྒྲུབ་དགོས་རེད། སྐུ་མདུན་རྩ་ཆེན་པོ་རེད། སྐུ་མདུན་གྱི་བཀའ་སྒྲུབ་དགོས་རེད། བླ་མ་གང་ག་སྐུ་མདུན་རྒྱབ་སྐྱོར་རེད་ད། རྒྱབ་སྐྱོར། སྐུ་མདུན་གྱི་ནོར་མགྱོགས་བྱས་སོང་ཟེར་ཚེ་འཛམ་བུ་གླིང་ཁ་ལ་དོན་ན་མེད་རེད་ད། སྐུ་མདུན་གང་མ་མཛད་རེད་ད། ད་ད་ལྟ་ང་རང་སྨོན་ལམ་གྱི་སྐུ་མདུན་ལོ་སྟོང་ཕྲག་མང་པོ་ད་མི་དེ་བསྡད་ཐུབ་ཀྱི་མ་རེད། དེ་འདྲ་བསྡད་ན་ག་རེ། 115་16་དེ་རེད། བདེ་བར་ཤོག་སྐུ་གཟུགས་བདེ་བོ་ཤོག་ཟེར་ངས་སྨོན་ལམ་དེ་རྒྱག་དགོས། སྐུ་མདུན་དྲིན་ཅན་ཡིན་པ་ང་ཤེས་ཀྱི་འདུག་སྐུ་མདུན་བཀའ་དྲིན་ལ་འཛམ་བུ་གླིང་མི་བོད་པ་ལ་ཡག་པོ་བྱེད་ཀྱི་སྐུ་མདུན་བཀའ་དྲིན། ནང་དུ་ནི་འཛམ་གླིང་མི་གང་ག་འདི་འཛམ་བུ་གླིང་བོད་པ་ལ་མི་དགའ་གཅིག་ཡང་མེད་རེད། ད་བོད་པའི་ཆོས་ཉམས་ལེན་བྱེད་ཀྱི་འདུག་ག་གང་ག་རྒྱ་མི་གང་ག་རྒྱ་མི་ཁ་ན་ཁོ་བོད་པའི་ཆོས་ནུབ་སོང་ང་ཁོ་མེད་པ་བཟོས་ནས་ཁོང་དགོན་པ་གང་ག་ཆག་ནུབ་ཐུབ་ཀྱི་མ་རེད་ད། བོད་པའི་ཆོས་ཟེར་གི་དེ་གང་མང་ཚད་རེད་ད། རྩ་ཆེན་པོ། རྩ་ཆེན་པོ་ཡིན་པ་བོད་པ་ཤེས་དགོས་རེད། རྩ་བའི་བླ་མ་དང་དེ་བ་ལ་ཁ་བཏང་ཆོག་གི་མ་རེད། སྐུ་ཞབས་ལ་ཁ་བཏང་ཆོག་གི་མ་རེད། སྐུ་ཞབས་དང་རྩ་བའི་བླ་མ་སྐྱབས་འགྲོ་གི་འདུག་ཨ། ནོ་མོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། ད་སྐུ་ཞབས་གང་ག་སྐྱབས་བཅོལ་ས་རེད་འདུག་ཨ། སྣང་ཆུང་བྱེད་ཡས་མེད་རེད། ཆོས་ཉམས་ལེན་བྱེད་དགོས་རེད། སྐྱིད་པོ་དེ་ན་འོང་གི་རེད། སྨོན་ལམ་བཟང་པོ་དེ་རྒྱག་དགོས་རེད། ང་གུ་རུ་གི་ཆོས་ནང་ལ་འདུག་མདང་དེར་ངས་མ་སོང་། གཤེད་མ་དྲན་ཅིང་མཚོན་ཆ་ཐོགས་པར་གྱུར། ཁོ་གཤེད་མ་ཟེར་ནས་མི་བསད་མཁན་ཟེར་རེད། ཁོ་ལག་ཆ་གང་ག་ཞག་གཅིག་ཆག་འགྲོ་གི་རེད། རུལ་འགྲོ་གི་རེད་ཟེར་གྱི་ཡོད་རེད་གུ་རུ་གིས། སྨོན་ལམ་རྒྱོབ་བཞག་དང་རུལ་གི་རེད། ཁོ་ཆག་གི་རེད། ཁོ་མཚོན་ཆ་གང་ག་རྒྱ་མི་མི་མང་ལ་སྙིང་རྗེ་རེད། མི་གཅིག་དགུ་གཅིག་གཅིག་གི་དཔོན་པོ་དུམ་བུ་དེ་རེད། དཔོན་པོ་དེ། མི་མང་ལ་རྒྱ་མི་མི་མང་ལ་ག་རེ་ཡོད་ལབ་ནས་མེད། ཁོ་ཡང་ང་ཡང་ང་རེད། འོ་རང་ཚོ་དཔོན་པོ་ཁྲིམས་སྡུག་ཅག་ཟིན་བསྡད་མཁན་དེ། དེ་ཡག་པོ་འོང་གི་མ་རེད་ད། ཁོ་བོད་ས་ཆ་འཕྲོག་ནས་སྐྱིད་པོ་ཞིག་བསྡད་དགོས་བསམ་མ་རེད། བསྡད་ཐུབ་ཀྱི་མ་རེད། བོད་རང་བཙན་ལེན་གི་ཡིན་ད། བོད་རང་བཙན་ཐོབ་པ་ཐོབ་ཀྱི་རེད། རྒྱལ་ཁབ་གང་ག་གི་རོགས་པ་བྱེད་ཀྱི་རེད། ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ལ་རྒྱལ་ཁབ་གང་ག་མི་གང་ག་ད་སྐུ་མདུན་ག་འདྲ་ཡིན་པ་ད་ཧ་གོ་གི་འདུག་བ། རྒྱལ་ཁབ་གང་ག་མི་ཡག་པོ། སེམས་པ་ཡག་པོ། བོད་པའི་ཆོས་ལ་རྒྱལ་ཁབ་གང་ག་ཡིད་ཆེས། ད་ག་ས་ག་ལ་བོད་པའི་ཆོས་ཉམས་ལེན་བྱེད་མཁན་ཁ་ཤས་འདུག་བ། འདུག་རོགས་མང་པོ་རེད། ཕྱི་རྒྱལ། ཁོ་རང་ཁ་ཤས་ནི་བོད་པ་ལ་འཇིགས་སུ་ཉམས་ལེན་ཡག་པོ་འདུག་དངོས་གནས་ང་ཧ་གོ་གོ། ང་ཕྱི་རྒྱལ་མི་མང་པོ་དེ་འདྲ་བསྟུན་མྱོང་། ཁོ་རང་བོད་པ་ངོ་མ་ས་ཆོས་དེ་བྱེད་ཀྱི་འདུག་ད། འོ་བོད་པའི་ཆོས་འདྲ་འདྲ་རྩ་ཆེན་པོ་དང་བོད་པའི་ཆོས་འདྲ་འདྲ་འཛམ་གླིང་ག་བ་སོང་ན་ངས་ན་ཡོད་མ་རེད། ན་མོ་ཚོགས་ཀྱི་ལམ་དང་སྦྱོར་བའི་ལམ། མཐོང་བའི་ལམ་དང་སྒོམ་པའི་ལམ། བར་ཆད་མེད་པའི་ལམ་འགྲོ་ནས། མ་ཡུམ་གྱི་གོ་འཕང་ཐོབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་